འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ད་མདང་དགོང་དེ་བ་གང་ལྟར་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ཨ་རིའི་གཞུང་ངོས་ནས་ཨ་ནི་སྔོན་མ་2018ལ་ཨ་རི་གི་དེ་འདྲའི་བཀག་ཉར་བྱས་བཞག་རྒྱུ་གི་དེ་འདྲའི་རྒྱ་ནག་གི་ཀམ་པ་ནི་ཆེན་པོ་ཧྭ་ཝེ་ལབ་མཁན་གྱི་སྦྱིན་བདག་གི་བུ་མོ་དེ་ཨ་ནི་ཁེ་ན་ཌ་ནང་ལ་ཨ་རི་གིས་བཀག་ཉར་བྱས་ཡོད། ད་ཡིན་ན་གང་ལྟར་མདང་དགོང་དེ་བ་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ཨ་རིའི་ངོས་ནས་དེ་གི་བུ་མོ་དེ་ད་གློད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཨ་རིས་ག་རེ་བྱས་ནས་དེ་བུ་མོ་དེ་གློད་རེད། ཨ་ནི་དེ་གློད་དགོས་ཡས་ཀྱི་རྒྱུ་མཚན་ག་པར་ཐུག་ཡོད་རེད། ཨ་ནི་དེ་གློད་པ་ལ་བརྟེན་བྱས་ཨ་ནི་མ་འོངས་པ་ཨ་རི་དང་རྒྱ་ནག་ལབ་མཁན་གྱི་ད་ཆབ་སྲིད་ཀྱི་འབྲེལ་བ་ཡིན་ན་རེད། ཨ་ནི་སྤྱིར་བཏང་གི་ད་འབྲེལ་བ་མང་པོ་ཞིག་ལ་ཡང་ཤུགས་རྐྱེན་ག་རེ་སླེབས་ཀྱི་རེད་ལབ་མཁན་དེ་ད་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་ཡིན་ལབ་ན། ཨ་ནི་2018ལ་ཨ་རིའི་ངོས་ནས་ག་རེ་བྱས་ནས་དེ་གི་བུ་མོ་དེ་ཟིན་རེད། ཨ་ནི་དེ་ཟིན་དགོས་རྒྱུ་མཚན་ཡིན་ན་རེད། ཨ་ནི་དེ་ཟིན་མེད་ལ་ཨ་རི་གི་ཁྲིམས་ཐོག་ངོས་ནས་འགྲེལ་བཤད་ག་རེ་བརྒྱབ་པ་རེད་ལབ་མཁན་དེ་དེ་རིང་གི་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་ག་རེ་ཟེར་ངའི་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ད་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་ཏོག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རོགས་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། འོ་དེ་བྱས་ཨ་ནི་ད་རུང་ང་ཅིག་སྐད་ཆ་འདི་ལབ་སྙིང་འདོད་སོང་། ག་ལབ་ད་འདི་གལ་སྲིད་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་མཁན་ཡིན་ན་ཨ་ནི་ད་སབ་སི་ཀ་རེབ་བྱེད་ས་འོག་དེ་ལ་དེ་བྱས་རང་ཚོ་དྲིལ་བུ་འདྲ་བོ་བྱས། ཨ་ནི་དེ་དྲིལ་བུ་དེ་ཡ་མནན་པ་ཡིན་ན་ཨ་ནི་སྒང་ལ་ཨོལ་ལབ་མཁན་དེ་ཨིན་ཇི་སྐད་ཅིག་སླེབས་ཚིག་ཅིག་སླེབས་རེད་བ། ཨ་ནི་དེ་ཨོལ་ལབ་མཁན་དེ་མནན་བཞག་ན་ཨ་ནི་ངའི་བརྙན་ཐུང་ག་དུས་བླུགས་པ་ན་རྟག་པར་བཞིན་ད་དེ་ཡང་ཁོ་ལྟ་ཡ་དེ་འདྲ་ཡོང་གི་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཅིག་བྱེད་ཐུབ་པ་ན་ཡང་ཁོ་ཕན་ཚུན་གཉིས་ལ་ཡང་དེ་ཕན་ཐོགས་ཡ་ཁྱད་པར་ཞིག་འདུག་བསམ་འདུག་དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་ད་ག་ལབ་ར་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་ད་གང་ལྟར་གཙོ་བོ་གཉིས་ཆགས་ཀྱི་ཡོད། ཨ་ནི་བརྗོད་གཞི་དང་པོ་དེ་ཨ་ནི་2018ལ་ཨ་རིའི་གཞུང་ངོས་ནས་ག་རེ་བྱས་ནས་ཨ་ནི་རྒྱ་ནག་གི་ཀམ་པ་ནི་ཧྭ་ཝེ་ལབ་མཁན་གྱི་སྦྱིན་བདག་གི་བུ་མོ་དེ་ཁེ་ན་ཌ་ནང་ལ་བཀག་ཉར་བྱས་རེད། ཨ་ནི་དེ་བཀག་ཉར་བྱས་ལ་ཨ་རི་གི་རྒྱུ་མཚན་ག་རེ་སྤྲད་རེད། ཨ་རི་གི་ཁྲིམས་ཐོག་ནས་འགྲེལ་བཤད་ག་རེ་བརྒྱབ་རེད་ལབ་མཁན་དེ་ད་བརྗོད་གཞི་དང་པོ་ཆགས་ཀྱི་ཡོད། ད་དང་པོ་དེ་ལ་ང་ཚོ་དེའི་འགོ་ཚུགས་ལ་ག་རེ་ལྟ་བ་ལབ་ན་ཨ་ནི་2018སྐབས་སུ་ཨ་རི་གི་སྲིད་འཛིན་སུ་རེད། ད་དེའི་སྐབས་སུ་ཨ་རིའི་སྲིད་འཛིན་སུ་ཆགས་རེད་ཟེར་ན་ཌོ་ནལ་ཊམ་ཆགས་ཀྱི་ཡོད། ཨ་ནི་དེའི་སྐབས་སུ་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་ག་འདྲ་རེད་ལབ་ན་ཨ་ནི་དེའི་སྐབས་སུ་འབྲེལ་བ་ཏིག་གང་ལྟར་ཞེད་སྣང་ཚ་པོ་ཞེ་པོ་ཆགས་ཡོང་གི་རེད། ག་འདྲ་བྱས་ལབ་ཟེར་དེའི་སྐབས་སུ་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲའི་ཚོང་གི་དམག་ལབ་དགོས་རེད་བ། ཨིན་ཇིའི་སྐད་ནས་ཞུས་ན་ཊེ་རེཌ་ཝར་ལབ་མཁན་དེ་ཐེངས་མ་གཉིས་དེ་གང་ལྟར་རྒྱག་དང་རྒྱག་བཞིན་པའི་སྐབས་སུ་ཆགས་དེ་གཅིག་དེ་རེད་བ། ཨ་ནི་དེའི་སྐབས་སུ། དམིགས་བསལ་གྱི་ཨ་རིའི་གཞུང་ཡིན་ནའང་རེད། ཨ་ནི་ཌོ་ནལ་ཊམ་ངོས་ནས་གང་ལྟར་རྒྱ་ནག་གི་ཀམ་པ་ནི་ཧྭ་ཝེ་ལབ་མཁན་དེའི་སྐབས་སུ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ཧྭ་ཝེ་ལབ་མཁན་དེ་གིས་ཨ་རིའི་ནང་ལ་ཡོད་རྒྱུ་ཨ་རི་གི་ཀམ་པ་ནི་ཡིན་ནའང་རེད། ཨ་ནི་ཨ་རི་གི་ཚོགས་པ་ཡིན་ནའང་རེད། ཨ་ནི་ཨ་རི་གི་གཞུང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཚོགས་པ་མང་པོ་ཞིག་ནང་ལ་གསང་བའི་ཐོག་ནས་ཁོང་ཚོ་གིས་ད་དེ་འདྲ་ཡིག་ཆ་རྐུ་མ་རྒྱག་ཡ་ཡིན་ནའང་རེད། ཨ་ནི་དེ་འདྲ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བསམ་ཏེ། བྱེད་ཀྱི་འདུག་བསམ་ཏེ་དེ་ཌོ་ནལ་ཊམ་ངོས་ནས་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཧྭ་ཝེ་ལབ་མཁན་གྱི་དེའི་ཁ་ལ་ད་ཀམ་པ་ནི་དེ་ལ་བྱེད་བསྡད་ཀྱི་རེད་དེའི་སྐབས་སུ་རེད་བ། ཨ་ནི་དམིགས་བསལ་དེའི་སྐབས་སུ་ག་ལབ་རེད། ད་ཨ་རིའི་ངོས་ནས་ད་ཧྭ་ཝེ་ལབ་མཁན་དེ་ཨ་རིའི་ནང་ལ་གང་ལྟར་བེད་སྤྱོད་བཏང་མ་ཆོག་ཡིན་ནའང་རེད། ཨ་ནི་གང་ལྟར་འཛམ་གླིང་གི་ས་ཆ་མང་པོ་ཞིག་ལ་དེའི་བེད་སྤྱོད་མ་བཏང་ཡིན་དེ་འདྲ་ཡི་ད་ག་རེ་དེ་ཤུགས་རྐྱེན་ཡིན་ན་དེ་འདྲ་མང་པོ་ཞིག་ཨ་རི་གིས་སྤྲད་བསྡད་ཀྱི་རེད་དེའི་སྐབས་སུ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དུས་ཚོད་ཅིག་ལ་ཏག་ཏག་2018ལ་ཨ་ནི་ད་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་དེ་ད་ཁེ་ན་ཌ་ཁ་ལུང་པ་ཝན་ཁུ་ཝར་ལབ་མཁན་གྱི་དེའི་གནམ་ཐང་ནང་ལ་མོ་བཀག་ཉར་བྱས་རེད་བ། ཨ་ནི་དེ་བཀག་ཉར་དེ་ག་འདྲ་བྱས་རེད་ཟེར་ན་ཨ་ནི་ཨ་རིའི་ངོས་ནས་ཁེ་ན་ཌ་གཞུང་ལ་མོ་བཀག་ཉར་བྱེད་རོགས་བྱེད། ཨ་ནི་མོ་ཡིས་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ཅིག་བྱས་འདུག་ཟེར་ཏེ་ཁེ་ན་ཌ་གཞུང་ལ་ལབ་ཤག་དེ་འདྲ་སོང་ཙང་ཨ་ནི་ཁེ་ན་ཌ་གཞུང་ངོས་ནས་མོ་གང་ལྟར་བཀག་ཉར་བྱས་ཤག་རེད་བ། ད་ལོ་གསུམ་ཙམ་བཀག་ཉར་བྱས་རེད་བ། ཨ་ནི་ཨ་རིའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་པ་རེད། ཨ་ནི་ཁྲིམས་ཐོག་ནས་མོ་གང་འདྲ་ཟེར་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བྱས་ལབ་ན་ཨ་ནི་ཨ་རིས་ག་རེ་ལབ་རེད་ལབ་ན། མོ་གིས་ད་ལྟ་ཨ་རིའི་ངོས་ནས་ད་འདི་གི་ང་ཚོ་ཨི་རན་ཡོད་བ། ཨི་རན་ད་ཁ་ཆེ་ལུང་པ་ཨི་རན་ལབ་མཁན་དེ་ལ་ཨ་རི་གིས་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཤག་རེད་བ། ད་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་ཨི་ཀོ་ནོ་མིག་སེང་ཤན་ཞེ་པོ་བཏང་ཤག་ད་དེ་དཔལ་འབྱོར་ཉེས་པ་དེ་བཏང་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གི་ཀམ་པ་ནི་ཧྭ་ཝེ་ལབ་མཁན་དེ་གིས་ཨ་རི་གི་དཔལ་འབྱོར་ཉེས་པ་དེ་དང་བཏང་རྒྱུ་ཡི་ཁྲིམས་དེ་དང་འགལ་བྱས་ཨ་ནི་ཨི་རན་མཉམ་དུ་ཚོང་རྒྱག་གི་འདུག་ལབ་ཤག་ད་ལྟ་ཧྭ་ཝེ་གི་ཅ་ལག་མང་པོ་ཞིག་ཨི་རན་ལ་བཙོང་གི་འདུག་ལབ་ཤག་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་གི་དེ་འདྲ་ཨི་ཀོ་ནོ་མིག་ད་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་འགལ་ནས་ལས་ཀ་ཅིག་ད་ལྟ་དེ་གི་ཀམ་པ་ནི་ཧྭ་ཝེ་ལབ་མཁན་དེ་བྱེད་ཀྱི་འདུག་བྱེད་ཀྱི་འདུག་ལབ། དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ད་ལྟ་དེ་གི་ཧྭ་ཝེ་གི་སྦྱིན་བདག་བུ་མོ་དེ་ད་ཟིན་དགོས་ཡོད་ཟེར་སྐད་ཆ་དེ་ད་ལྟ་དེ་གི་ཨ་རི་གཞུང་ངོས་ནས་བཤད། འོ་དེ་འདྲ་སོང་ཙང་ཨ་ནི་ཁེ་ན་ཌ་ངོས་ནས་མོ་ཟིན་ཤག་རེད་བ། དེ་གཅིག་བྱས་ཨ་ནི་ད་ལྟ་ག་རེ་ཟེར་དེ་ཡང་ང་དེ་ཅིག་ལབ་སྙིང་བྲོ་སོང་རེད་བ། ག་རེ་ལབ་སྙིང་བྲོ་སོང་ལབ་ན་ཨ་ནི། ཨི་རན་ལ་ཨ་རིས་སེང་ཤན་ག་རེ་བྱས་ནས་བཏང་རེད། ཨ་ནི་དེ་ལ་ཡང་བཏང་གི་གནད་འགག་དང་རྒྱུ་མཚན་ག་རེ་ལབ་མཁན་དེ་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་སྤྱིར་བཏང་དེ་རིང་པོ་ཞེ་པོ་ཡོད་རེད། ཡིན་ནའང་ད་དེང་དེ་ལ་ཐུང་ཐུང་ཅིག་བཤད་པ་ན་ཡང་ཁོ་ཏིག་ག་རེ། དེ་བརྙན་ཐུང་དེ་ཚང་མ་ཡག་པོ་གོ་ཚེ་ན་རེད། ཡང་ཏིག་ཁོ་རྒྱ་ཆེ་གོ་ཚེ་གནད་འགག་ཆེ་བ་སོང་ཙང་ཨ་ནི་ངས་དེ་རིང་དེ་ལ་ཐུང་ཐུང་ཅིག་བཤད་བསམ་སོང་རེད་བ། ད་ཨི་རན་དང་ཨ་རི་ལབ་མཁན་དེ་སྤྱིར་བཏང་1970སྔོན་ལ་འབྲེལ་བ་ཡག་པོ་ཡོད་ཤག་ད་1970རྗེས་ལ་ཨ་ནི་ཨི་རན་ནང་ལ་དེ་འདྲ་གི་གསར་བརྗེ་ཆེན་པོ་ཞིག་སླེབས་བྱས། ཨ་ནི་ཨི་རན་དང་ཨ་རི་གི་འབྲེལ་བ་དེ་ཧང་སང་སྡུག་ཅག་ཞེ་པོ་ཆགས་ཤག་དེའི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ཡང་ད་ག་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ལ་ཨི་རན་གྱིས་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། གང་ལྟར་རེད་བ། ག་རེ་ཟེར་ན་ཨི་རན་ངོས་ནས་ད་གང་ལྟར་དམག་ཤུགས་དཔེ་ཆེ་རུ་བཏང་ཡིན་ན་རེད། ཨ་ནི་དམག་གི་སྒང་ལ་མཚོན་ཆ་ཞེད་སྣང་ཚ་པོ་མང་པོ་ཞིག་བཟོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐད་ཀར་དཔེར་ན་ཆ་བཞག་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་ཨི་ཟི་རལ་ལ། ད་ང་ཚོ་ཨི་ཟི་རལ་ཡོད་བ། ཨི་ཟི་རལ་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་རེད། ཨི་རན་གྱི་དེ་དམག་གི་སྟོབས་ཤུགས་ཆེ་རུ་བཏང་ཡ་དེ། དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་ད་རྡུལ་ཕྲན་མཚོན་ཆ་ཡིན་ན་རེད། ཨ་ནི་ནིའུ་ཀི་ལི་ཡར་བམ་བཟོ་ཡ་ད་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་བཀག་ཡ་ཆེད་དུ་2015ལ། ཨ་ནི་ད་2015སྐབས་སུ་ལ་དེ་རུ་ཨ་རི་ནང་ལ་གཞུང་དེ་ཨོ་བྷ་མ་གཞུང་ཆགས་ཀྱི་རེད་བ། ཨ་ནི་2015ལ་ད་ལྟ་ཨ་རི་རེད། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་ལྔ་ཞིག་ཡོད་བ། ང་ཚོ་ཡི་ར་ཤི་ཡ། རྒྱ་ནག་ཧྥ་རན་སི། དབྱིན་ཇི། ཨ་རི། ཁོ་ཚོ་ལྔ་བྱས། ཨ་ནི་དེ་མཉམ་དུ་ད་ལྟ་ཨི་རན་བྱས། ཨ་ནི་དེ་རྒྱལ་ཁབ་གཅིག་ཡ་དེ་སུ་རེད་ཟེར་ན་འཇར་མ་ནི་རེད་བ། ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་ཁོ་ཚོ་ལ་ག་རེ་ཟེར་ན་P5+1ལབ་རེད། P5ལབ་ན་རྒྱལ་ཁབ་ལྔ་དེ་ཆགས་ཀྱི་རེད། པ་ལ་སི་ཝན་ལབ་ན་འཇར་མ་ནི་ལབ་རེད། འཇར་མ་ནི་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་P5བྱས། ཨ་ནི་འཇར་མ་ནི་བྱས། ཨ་ནི་ཨི་རན་ཁོ་ཚོ་དྲུག་མཉམ་དུ་འཛོམས་བྱས་2015ལ་ཆིངས་ཡིག་བཞག་རེད། ཆིངས་ཡིག་ག་རེ་བཞག་ལབ་ན་ཨ་ནི་ཨི་རན་ངོས་ནས་དེ་འདྲའི་ནིའུ་ཀི་ལི་ཡར་བམ་ཞེད་སྣང་ཚ་པོ་མ་བཟོ་ཡ་ཡིན་ན་རེད། ཨ་ནི་དེ་ཏིག་ཉུང་རུ་བཏང་བྱས། ཨ་ནི་ཨ་རི་ངོས་ནས་དེ་འདྲའི་གི་དཔལ་འབྱོར་ཉེས་པ་མང་པོ་ཞིག་མ་བཏང་ཡ་དེ་འདྲའི་ཆིངས་ཡིག་ཅིག་ཁོང་ཚོ་སྒང་ལ་བཞག་བཞག་རེད་བ། ད་ཡིན་ན་དེའི་ཆིངས་ཡིག་དེ་2018ལ་ཌོ་ནལ་ཊམ་ངོས་ནས་ཡ་མེད་བཏང་ཤག་རེད་བ། ཨ་ནི་དེའི་ཆིངས་ཡིག་དེ་ནས་ཨ་རི་ཕྱིར་འཐེན་བྱས་ཡིན་ལབ། ད་རྒྱུ་མཚན་ག་རེ་ཟེར་ན་ཌོ་ནལ་ཊམ་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཨི་རན་ངོས་ནས་སྔོན་མ་2015གི་ཆིངས་ཡིག་བཞག་རྒྱུ་དེ་ལ་རྩ་བ་ཉིད་ནས་བརྩི་བཀུར་བྱེད་ཀྱི་མི་འདུག་དེ་དང་འགལ་བྱས་ཨི་རན་ངོས་ནས་ནིའུ་ཀི་ལི་ཡར་བམ་དཔེ་མང་པོ་ཞིག་བཟོ་ཡི་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེའི་ཆིངས་ཡིག་དེ་ནས་ཚུར་ཕྱིར་འཐེན་བྱེད་ཀྱི་ཡིན། ཨ་ནི་ཕྱིར་འཐེན་བྱས་པ་དང་མཉམ་དུ་ཨ་ནི་ང་ཚོ་ངོས་ནས་ད་དེ་གི་ཨི་རན་ལ་དེ་འདྲ་དཔལ་འབྱོར་གྱི་ཉེས་པ་དཔེ་ཤུགས་ཆེ་བོ་བཏང་ཡིན་ཟེར། ཨ་ནི་རྦད་དེ་ག་ལབ་རེད། ད་ལྟ་ཨ་རི་རྦད་དེ་ད་ལྟ་ཊམ་གཞུང་ངོས་ནས་དཔེ་ཨི་རན་ལ་ཧང་སང་དཔལ་འབྱོར་ཉེས་པ་བཏང་རེད་བ། ད་དེ་བཏང་སྐབས་སུ་དཔེར་ན་དེ་རིང་རང་མ་རེད། དེ་རིང་མ་རེད། ཁ་སང་མདང་དགོང་དེ་བ་རང་ད་དེ་གི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་འཛམ་གླིང་གི་འགོ་ཁྲིད་ཚང་མ་གང་ལྟར་འཛོམས་བྱས་དེ་འདྲ་ད་ཁོ་ཚོ་སྐད་ཆ་བཤད་ཡོད། ཨ་ནི་དེ་སྐད་ཆ་བཤད་སྐབས་སུ་ད་ཨི་རན་གྱི་ད་ལྟ་དེ་གི་པྲེ་སི་ཌེན་ཊི་གསར་པ་ད་ད་ལོ་རང་ད་ཁོ་ཚོ་དེ་གཞུང་བརྗེས་ཚར་རེད་བ། ཨ་ནི་གཞུང་གསར་པ་དེའི་འགོ་ཁྲིད་དེ་ཨ་རི་ལ་ག་འདྲ་སྐྱོན་བརྗོད་བྱས་འདུག་ཨ་ནི་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ང་དུ་ཧང་སང་ཡི་འགྲོ་བ་མིའི་རྦད་དེ་ག་ལབ་རེད། ད་རྦད་དེ་གཞི་རྩའི་གི་དེ་འདྲའི་ད་ཁྲིམས་དང་འགལ་རྒྱུ་ལས་ཀ་བྱས། དེ་ག་འདྲ་རེད་ལབ་ན། ཨ་ནི་རྦད་དེ་ང་ཚོ་ཕ་གིར་ད་ལྟ་དཔེ་ནད་ཡམས་འདི་ཧང་སང་མྱངས་དེ་སྐབས་སུ་ཨ་ནི་ང་ཚོ་ལ་ཨ་རི་གིས་དེ་འདྲའི་དཔལ་འབྱོར་ཉེས་པ་བཏང་བྱས། ཨ་ནི་ང་ཚོ་མི་མང་པོ་ཤི་ཡས་ཡིན་ན་རེད། མི་མང་པོ་ལ་དེ་འདྲའི་སྨན་ཁབ་ཡིན་ན་རེད། དེ་འདྲའི་གི་ཆ་རྐྱེན་མ་རག་གི་རྦད་དེ་དཀའ་ངལ་ཞེ་པོ་འཕྲད་སོང་། ཁོས་དང་པོ་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་ནི་དེའི་སྐབས་སུ་ཌོ་ནལ་ཊམ་ངོས་ནས་རྦད་དེ་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད། ད་དེ་དཔལ་འབྱོར་ཉེས་པ་དེ་བཏང་ཡིན་སྐབས་སུ་ཨ་ནི་དེ་དཔལ་འབྱོར་ཉེས་པ་དེ་དང་འགལ་བྱས་ཚོང་རྒྱག་ག་འགྲོ་ཐུབ་མ་རེད། དཔེར་ན་ཆ་ན་རྒྱ་གར་དང་ཨི་རན་གཉིས་བར་ལ་ཚོང་ཞེ་པོ་རྒྱག་གི་རེད་བ། ད་ཡིན་ན་དེ་ཡང་རྦད་དེ་ཐེངས་མ་གཅིག་འགག་རེད་བ། དེ་འགག་བྱས་ཨ་ནི་ག་ལབ་རེད། ད་རྒྱ་གར་ལ་གྱོང་མང་པོ་རག་ཡ་ལབ་མཁན་དེ་ད་ལྟ་ང་ཚོ་ཡང་དེ་ཁོ་ག་རེ་ཡང་དེ་འདྲ་གི་ཆབ་སྲིད་འགྱུར་བ་ཞིག་ཡར་རེད་བ། དེ་ངས་རྗེས་ལ་དུས་ཚོད་རག་ན་དེ་བཤད་ཡ་རེད་བ། རྒྱ་གར་ལ་དཔེ་གྱོང་རག་ད་དེ་ག་རེ་ཟེར་ན་རྒྱ་གར་གྱིས་ཨ་རི་གི་དེ་འདྲའི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཁ་ལ་ཉན་ཡ་ཡིན་ན་རེད། ཨ་ནི་དེ་ཁྲིམས་དེ་བརྩིས་བྱས་ཨ་ནི་ཨི་རན་ལ་ཚོང་རྒྱག་ག་མ་འགྲོ། ཨ་ནི་དེ་འདྲ་གི་ད་ཨི་རན་དང་རྒྱ་གར་གྱི་དེ་འདྲ་གི་ཅ་བྷ་ཧར་པོར་ལབ་མཁན་ཚོང་ཞིག་ཡོད་རེད་བ། དེ་ཡང་རྦད་དེ་ཞེ་པོ་ཅིག་གང་ལྟར་རྒྱ་གར་ལ་གྱོང་རག་གི་གནས་སྟངས་ཅིག་བྱུང་རེད་བ། ད་ཡིན་ནའང་ད་དེ་གི་རྒྱ་ནག་གི་ཀམ་པ་ནི་ཧྭ་ཝེ་ལབ་མཁན་གྱིས་ཨ་རི་གི་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་དང་དཔེ་འགལ་བྱས་དེ་ལ་མ་བརྩིས་པ་ཨ་ནི་ཚོང་རྒྱག་གི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ད་ལྟ་དེ་ཟིན་མིན་ལབ་རེད། ད་དེ་གི་ཧྭ་ཝེ་བུ་མོ་དེ་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་དེ་ད་བཀག་ཉར་བྱས་ཡིན་ཟེར་དེ་འདྲ་གི་ཨ་རིའི་རྒྱུ་མཚན་ཅིག་བཤད་བསྡད་ཀྱི་རེད་བ། ད་དེ་ཟིན་པའི་སྐབས་སུ་དེ་ཟིན་ས་དེ་ཁེ་ན་ཌ་ནང་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ཧྭ་ཝེ་བུ་མོ་དེ་དེ་རིང་ཁེ་ན་ཌ་ནང་ཟིན་པ་དང་སང་ཉིན་གནངས་ཉིན་ད་ག་རང་ལ་དེ་འདྲ་ཁེ་ན་ཌ་གི་མི་གཉིས་ཤིག་ཕར་ཟིན་བཞག་རེད། རྒྱ་ནག་ནང་ཟིན་བྱས་བཙོན་ཁང་བླུགས་བཞག་རེད་བ། མའི་ཁལ་ལབ་མཁན་དེ་འདྲ་མི་གཉིས་ཡོད་རེད། གཅིག་ཚོང་པ་རེད། ཨ་ནི་གཅིག་བྱས་ན་གཞུང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་མི་ཞིག་ཆགས་ཀྱི་རེད་བ། ཨ་ནི་ཁོ་གཉིས་ཆ་ཡང་རྒྱ་ནག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཁོ་གཉིས་ཆ་ཕར་ཁེ་ན་ཌ་ངོས་ནས་བཏང་རྒྱུ་ཡོད་དེ་འདྲ་གསང་བའི་མི་ཡིན་ན་རེད། ཨ་ནི་དེ་ཚོ་གསང་ཉུལ་དེ་འདྲ་རེད་ཤག་ཟེར་ཁོ་གཉིས་ཟིན་བཞག་རེད། དེ་འདྲ་སོང་ཙང་ཨ་ནི་ཁེ་ན་ཌ་དང་རྒྱ་ནག་གཉིས་བར་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས། ད་གང་ལྟར་ག་རེ་ཁོ་གཉིས་བར་གྱི་འབྲེལ་བ་ཡིན་ན་རེད། ཨ་ནི་ཚོང་དང་འབྲེལ་བ་ལ་ཏིག་ཙམ་དཀའ་ངལ་ཅིག་འཕྲད་རེད། ག་རེ་ཟེར་ན་ཕར་ད་ཁེ་ན་ཌ་ནང་ལོགས་ད་འདི་གི་ཧྭ་ཝེ་སྦྱིན་བདག་གི་བུ་མོ་དེ་ཟིན་རེད། ཨ་ནི་གཅིག་པ་གཅིག་རྐྱང་རྒྱ་ནག་གི་དེ་ལ་གང་ལྟར་ཁས་ལེན་ལོག་པའི་ཆེད་དུ་ཨ་ནི་དེ་ཁེ་ན་ཌ་མི་གཉིས་དེ་ཟིན་བཞག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ཁེ་ན་ཌ་ནང་ལ་ཆ་བཞག་ན་ད་ག་རེ་ཟེར་དེ་གི་ཁེ་ན་ཌ་གི་ད་ལྟ་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ལ་དེའི་སྒང་ལ་དཔེ་ཤུགས་ཆེ་བོ་ལ་སྐྱོན་བརྗོད་ག་རེ་སླེབས་རེད་ཟེར་ན། ཨ་ནི་རྦད་དེ་ཇ་སི་ཊིན་ཊུ་ཌོ་ངོས་ནས་ཏིག་ཙམ་རྒྱ་ནག་ལ་འབྲེལ་བ་བྱས་ཏེ་ཏིག་ཙམ་ཉེ་དྲགས་ཡི་འདུག་འདྲ་བོ་འདྲ་བོ་དང་། ཨ་ནི་དེའི་སྒང་ལ་གང་ལྟར་རྒྱ་ནག་གིས་ད་ལྟ་དེ་ཁེ་ན་ཌ་གི་མི་གཉིས་ཟིན་རྒྱུ་དེ་ལ་རྩ་བ་ཉིད་ནས་ཊུ་ཌོ་ངོས་ནས་ཅིག་བྱེད་ཐུབ་ཀྱི་མི་འདུག་ལབ་མཁན་དེ་འདྲའི་མང་པོ་སྐྱོན་བརྗོད་མང་པོ་ཅིག་སླེབས་བསྡད་རེད་བ། སྤྱིར་བཏང་ཇ་སི་ཊིན་ཊུ་ཌོ་ལབ་མཁན་དེ་རྒྱ་ནག་ལ་ཏིག་ཙམ་ག་རེ་ད་ལམ་སང་དེ་འདྲའི་ཐད་ཀར་སྐྱོན་བརྗོད་བྱེད་མ་ཐུབ་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་མཚམས་མཚམས། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ཁེ་ན་ཌ་ནང་ལ་དེ་འདྲའི་གི་ཁེ་ན་ཌ་གི་ཆབ་སྲིད་ཚོགས་པ་མང་པོ་ཞིག་ག་རེ་ཟེར་ན་ད་ཡུ་གུར་ནང་ལ་དེ་འདྲའི་གི་རྒྱ་ནག་གི་བྱེད་སྟངས་དེ་ད་རྦད་དེ་དེ་ལབ་རོ། ང་ཚོ་ཨིན་ཇི་སྐད་ནས་བཤད་ན་ཇི་ནོ་སའིཌ་ལབ་རོ། ག་རེ་ཟེར་ན་མི་མང་པོ་བསད་དེ་འདྲ་ང་ཚོ་ཡོད་བ། ད་རྦད་དེ་ མི་གསོད་ཁྲག་སྦྱོར་ལས་ཀ་དེ་འདྲ་རེད་ཟེར་ཁོང་ཚོ་གིས་ད་རྦད་དེ་སྐྱོན་བརྗོད་བྱས་རེད་བ། ད་ཡིན་ན་དེའི་སྐབས་སུ་ཁེ་ན་ཌ་གཞུང་ངོ་མ་ད་ཇ་སི་ཊིན་ཊུ་ཌོ་པར་ཊི་ཚོགས་པ་ངོས་ནས་ཇ་སི་ཊིན་ཊུ་ཌོ་ངོས་ནས་ཁས་ཁུ་ལབ་ཐུབ་ཡོད་མ་རེད། དེའི་སྔ་ལ་ད་ཇི་ནོ་སའིཌ་ལས་རེད་ཤག་དེ་ཚིག་དེ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཇི་ནོ་སའིཌ་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ལམ་སང་ཁོ་རྒྱ་ནག་ལ་ཅིག་ལབ་ཐུབ་མ་སོང་ཙང་ཨ་ནི་ཁེ་ན་ཌ་ལ་དེ་འདྲའི་སྐྱོན་བརྗོད་ཤུགས་ཆེ་ཞིག་སླེབས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་ད་མདང་དགོང་དེ་བ་ཉི་མ་གཉིས་གསུམ་སྔོན་ལ་ཁེ་ན་ཌ་ནང་ལ་ད་དེ་འོས་ཤོག་འགྲོ་ཚར། ཨ་ནི་ཇ་སི་ཊིན་ཊུ་ཌོ་ཡང་མགོ་ནས་ཐོབ་རེད་བ། ད་ཐོབ་པ་ཡིན་ནའང་ད་ལྟའི་ཆར་ལ་ད་དེ་ཐོབ་པའི་དེ་ཡང་ཏིག་ཏིག་ཡིན་བསམ་སོང་། ཕལ་ཆེར་ཁོ་ཚོ་ཆབ་སྲིད་ཚོགས་པ་མང་པོ་ཚུར་མཉམ་དུ་ཟེར་བྱས་ཐོབ་ཐོབ་ཅིག་ཡིན་བསམ་སོང་རོ། ཁོ་ལ་ཕལ་ཆེར་དེ་ཐོབ་མེད་བསམ་སོང་། ག་རེ་ཟེར་མང་མོས་ཀྱི་འོས་བསྡུ་ཐོབ་མེད་བསམ་སོང་རོ། ཡིན་ད་ཡིན་ན་དེ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་གང་ལྟར་ཨ་རི་གི་རྒྱུ་མཚན་འདྲ་དེ་འདྲ་ཅིག་རེད། ཨ་ནི་དེ་མཉམ་དུ་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་དེ་འདྲ་ཅིག་ཆགས་རེད། ཨ་ནི་གང་ལྟར་ད་དེའི་སྐབས་སུ་གནས་སྟངས་ཡིན་ན་ར་ཨ་ནི་དེའི་སྐབས་སུ་ཆབ་སྲིད་འགྱུར་བ་དེ་འདྲ་ཆགས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ག་རེ་བྱས་ནས་བའི་ཌེན་ངོས་ནས་ད་དེ་སླེབས་རེད་ཟེར། ད་དེ་བའི་ཌེན་ངོས་ནས་སླེབས་ཏེ་སྔོན་མ་ཊྲམ་གྱི་གཟིམ་ཅུང་གི་ཆབ་སྲིད་དེ་འགྱུར་བ་བཏང་རེད། ད་དེ་ག་རེ་རེད་ཟེར་ཡང་ཡིན། ད་སྔོན་མ་ཊྲམ་ངོས་ནས་ཧྭ་ཝེ་ལབ་མཁན་དེ་ལ་དཔེ་སྐྱོན་བརྗོད་ཞེ་པོ་བྱས་རེད། ཨ་ནི་ཧྭ་ཝེ་ལབ་མཁན་དེ་ལ་དཔེ་དེ་དགྲ་མཐོང་མཐོང་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་ཡང་ཟིན་རེད། ཨ་ནི་གང་ལྟར་ཧྭ་ཝེ་ལབ་མཁན་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་དེ་ཁྱབ་སྤེལ་མ་འགྲོ་ཡ་ཆེད་དུ་ཊྲམ་ངོས་ནས་ལས་ཀ་ཞེ་པོ་བྱས་རེད། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་མོ་སླེབས་རེད་བ། ད་རྡོག་རྡོག་ཨ་རི་ངོས་ནས་དེ་གི་ཁྲིམས་དེ་ཕྱིར་འཐེན་བྱེད་ཀྱི་ཡིན་ལབ། ད་མོ་སླེབས་ཤག་རེད་བ། ཨ་ནི་དེ་སླེབས་སྐབས་སུ་ཡང་སྙིང་ག་རེ་བསྟན་གྱི་རེད། ད་དེ་གི་བརྡ་ག་རེ་བསྟན་གྱི་རེད། ད་བརྡ་ཡང་སྙིང་ཨ་རི་ངོས་ནས་ཧྭ་ཝེ་ལ་ལྟ་སྟངས་དེ་ཡག་རུ་འགྲོ་ལབ་ཀྱི་རེད། ཡང་མ་འོངས་པ་དེ་འདྲའི་ཁོ་གཉིས་བར་ལ་ཆབ་སྲིད་ཀྱི་འབྲེལ་བ་ཡིན་ན་རེད། ཨ་ནི་ཁོ་གཉིས་བར་ལ་འབྲེལ་བ་ཡག་རུ་བསྟན་གྱི་ལབ་དེ་ག་རེ་ལབ་ཀྱི་རེད། ད་དེ་འདྲ་ཅིག་ཏན་ཏན་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཇོ་བའི་ཌེན་ངོས་ནས་ད་དེ་ག་རེ་ཟེར་དེ། ད་ཕལ་ཆེར་དེ་པིའུ་འདྲ་ཞེ་པོ་ཅིག་འདུག་རེད་བ། ཇོ་བའི་ཌེན་ངོས་ནས་ད་དེ་ག་རེ་ཟེར་དེ། ད་ལྟ་ཧྭ་ཝེ་གི་སྦྱིན་བདག་བུ་མོ་སླེབས་ཏེ། ད་གང་ལྟར་ཏིག་ཙམ་རྒྱ་ནག་ལ་ལྟ་སྟངས་དེ་ག་ལ་ད་ཊྲམ་དང་མ་འདྲ་བའི་ཏིག་ཙམ་ཡག་པོ་ཡིན་ན་རེད། ཨ་ནི་ཏིག་ཙམ་འབྲེལ་བ་དེ་འཇམ་པོའི་ཐོག་ནས་འགྲོ་ཡ་དེ་ནི་རྣམ་འགྱུར་ཞིག་བསྟན་གྱི་མིན་ནས་བསམ་འདུག་རེད་བ། ད་སྤྱིར་བཏང་ད་ལྟ་བའི་ཌེན་ལབ་མཁན་དེ་ཨ་རི་གི་ད་ལྟ་དེ་གི་ཁོ་སྲིད་འཛིན་ལངས་ཀྱི་སྐབས་སུ་རང་ད་ལབ་ཡ་ད་མང་པོ་ལབ་ཡ་རེད་པས། རྒྱ་ནག་ཏག་ཏག་བཟོ་ཡ་ཡིན་ན་རེད། ཨ་ནི་གང་ལྟར་ག་རེ་ཟེར་ད། ད་ང་གང་ལྟར་རྒྱ་ནས་ཨ་རི་གི་སྲིད་འཛིན་བྱེད་པའི་སྐབས་སུ་ཨ་ནི་ངས་རྦད་དེ་རྒྱ་ནག་ལབ་མཁན་དེ་རྩ་བ་ཉིད་ནས་ཨ་རིའི་སྒང་ལ་བཏང་གི་མིན་ཟེར་ཁོས་རྦད་དེ་དམ་བཅའ་སྒང་ལ་བཞག་ཚར་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་གང་ལྟར་བའི་ཌེན་ངོས་ནས་དེ་འདྲའི་རྒྱ་ནག་མཉམ་དུ་འབྲེལ་བ་ཅིག་འཇམ་པོ་ཡིན་ན་རེད། ཨ་ནི་སྔོན་མ་ཊྲམ་དང་མ་འདྲ་ཅིག་བཞག་ཡ་བཞག་གི་ཡ་རེད་བ། ད་ཡིན་ནའང་དེ་བཞག་ག་དེ་ཡང་ལམ་སང་ང་ཚོ་ཡི་ག་ལ་བར་ད་རྦད་དེ་ཨོ་ད་བའི་ཌེན་ཆབ་ཞེ་པོ་རྒྱག་གི་འདུག་ཨ་ནི་བའི་ཌེན་གྱི་དེ་བྱེད་སྟངས་འགྲིག་གི་མི་འདུག་ལབ་དེ་འདྲ་ལབ་ཡ་ཡང་མ་ག་རེ་ཟེར་ན། ཁོ་ང་ཚོ་ཆབ་སྲིད་འབྲེལ་བ་ལབ་མཁན་དེ་ལ་ཁོ་རྟག་པར་བཞིན་དྲག་པོ་དང་དེ་འདྲ་གས་འགྲོ་ཡ་ཡང་མ་ཡང་མཚམས་མཚམས་འཇམ་པོའི་ཐོག་ནས་བྱེད་ཀྱི་དེ་འདྲ་ཡ་རེད། ཕར་ཚུར་ཏག་ཏག་བཟོ་ཡ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་བའི་ཌེན་གྱིས་བྱས་དེ་ཡང་ད་ཡང་སྙིང་ཁོ་ཏིག་ཙམ་ག་རེ་རེད། ད་འཇམ་པོ་བྱས་ན་གང་ལྟར་འཇམ་པོའི་ངང་ནས་ཡང་རྒྱ་ནག་ག་འདྲ་སེ་གཏུག་དགོས་འདུག་ལབ་མཁན་དེ་འདྲ་ཅིག་ཕལ་ཆེར་མེད་འགྲོ་བསམ་གྱི་དེ་འདྲ་ངས་དེ་འདྲ་ཅིག་ཚོར་བསྡད་འདུག་རེད་བ། སྤྱིར་བཏང་བའི་ཌེན་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ངས་ད་ལྟ་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཡ་ན་རེད། ཨ་ནི་རྒྱ་ནག་ཏག་ཏག་བཞག་ཡ་ལ་ཁོ་ཡི་རྦད་དེ་ཊྲམ་དང་ཏིག་ཙམ་མ་འདྲ་བ་ཞིག་བྱེད་ཡིན་ལབ་རེད་བ། ད་ངས་ན་ཊྲམ་སྐབས་སུ་ནི་དཔེ་མཁྲེགས་པོ་ཞེ་པོ་བྱས། ཨ་ནི་རྒྱ་ནག་ལ་སྐྱོན་བརྗོད་བྱས་ན་རྒྱ་ནག་ཏག་ཏག་བཟོ་ཡ་དེ་ལས་མང་པོ་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་བའི་ཌེན་ངོས་ནས་ཏིག་ཙམ་ལམ་པ་དེ་ལོགས་ཀ་ཞིག་ཁྱོན་ཡོང་གི་མི་འདུག་ཡང་རྦད་དེ་རྒྱ་ནག་ལ་དེ་འདྲ་ཉེ་བོ་ཞེ་པོ་བྱས། ད་ཨ་ནི་སྔོན་མ་ད་ལྟ་2015་སྐབས་སུ་རྒྱ་ནག་དང་ཨ་རི་གི་འབྲེལ་བ་འདྲ་བོ་དེ་འདྲ་གང་ཡོང་གི་མ་རེད་ལ། དེའི་སྐབས་སུ་བའི་ཌེན་འདི་རུ་ཨ་རིའི་སྲིད་འཛིན་གཞོན་པ་བྱས། ཨ་ནི་འདི་སྐབས་སུ་ཡང་ཞི་ཅིན་ཕིང་ཁོ་རང་ཆགས་ཀྱི་རེད་བ། ད་ལྟ་རྒྱ་ནག་སྲིད་འཛིན། འོ་དེ་འདྲའི་འབྲེལ་བ་ཞིག་ད་ལྟའི་ཆ་ལ་ཡོང་གི་མ་རེད་ཟེར་ད་ལབ་ཡ་ལབ་ཀྱི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་རེད། ཨ་ནི་ད་ལྟ་ག་རེ་ཟ། ད་ལྟ་ཧྭ་ཝེ་གི་བུ་མོ་དེ་སླེབས་ཚར་ར་གི་དེ་རིང་སླེབས་ཡིན་ན་སང་ཉིན་ད་ག་རང་ལ་རྒྱ་ནག་གི་ད་ལྟ་ཁེ་ན་ཌ་གི་དེ་མི་གཉིས་དེ་ལ་སླེབས་ཤག་རེད་བ། ཨ་ནི་དེ་སླེབས་ཤག་ད་དེ་ཁེ་ན་ཌ་གནམ་ཐང་ནང་ལ་ད་ཁེ་ན་ཌ་གི་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ཁོ་རང་དེ་བསུ་ག་ཕལ་ཆེར་སླེབས་ཟེར་རེད་བ། དེ་འདྲ་ཞིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་ཧྭ་ཝེ་ལ་གི་དེ་ད་ལྟ་བུ་མོ་དེ་ཡང་རྦད་དེ་ཕེབས་ཁོ་ཚོ་ག་ལ་བ་ད་གནམ་ཐང་ལ་སླེབས་མཁན་གི་དེ་འདྲ་རྒྱ་མི་མང་པོ་ཞིག་སླེབས་ཤག་རེད་བ། འོ་ཨ་ནི་ད་དེ་རིང་གི་གང་ལྟར་གནས་སྟངས་འདྲ་བོ་དེ་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་འགྱུར་བ་དེ་འདྲ་ཞིག་ཆགས་ཤག་རེད་བ། དེ་བྱས་ཨ་ནི་ད་ལྟ། ཨ་ནི་སང་ཉིན་གནངས་ཉིན་དེ་བ་ད་ཡང་དུས་ད་ལྟ་འདིའི་སྒང་ལ་ཅིག་བཤད་བསམ། ད་ལྟ་འདི་གི་རྒྱ་ནག་གི་ད་ལྟ་ཀམ་པ་ནི་ཅིག་དུ་མ་ད་ཚོང་བྱེད་ན་སོགས་རྐུབ་རྡིབ་པའི་འདྲ་བོ་ཅིག་འདུག་དེའི་སྒང་ལ་ཅིག་བཤད་བསམ། ཨ་ནི་དེ་མཉམ་དུ་ཡང་ད་ལྟ་འདི་གི་ད་ད་ལྟའི་ཆར་འཛམ་གླིང་གི་ཆབ་སྲིད་རྩེད་ས་ཡིན་ན་མིན་ན་དེ་ད་ག་པར་ཆགས་ཡོད་རེད་ཟེར་ན། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་གཉིས་དཀྱིལ་མ་དེར་ཆགས་ཀྱི་རེད། ཨ་ནི་ཨིན་ཇིའི་སྐད་ནས་ཤོད་ན་ཨིན་ཌོ་པེ་སི་ཕིག་ལབ་ཀྱི་རེད་བ། ཨ་ནི་ད་ལྟའི་ཆ་ལ་ཆབ་སྲིད་ནང་ལ་ད་ཆབ་སྲིད་འགྱུར་བ་ཡིན་ན་རེད། ཨ་ནི་གང་ལྟར་རྦད་དེ་བགྲོ་གླེང་ག་པར་ཚོགས་དགོས་ན་ཨིན་ཌོ་པེ་སི་ཕིག་ལབ་མཁན་ཚིག་དེ་ཞེ་པོ་སླེབས་ཀྱི་རེད་བ། དེ་འདྲ་སོང་ཙང་ཕལ་ཆེར་ང་ཚོ་ད་མི་མང་པོ་ཞིག་ཕལ་ཆེར་ད་ལྟ་མགོ་ཚོས་བསམ་པ་བསམ་འདུག་རེད་བ། ཨིན་ཌོ་པེ་སི་ཕིག་ལབ་ན་ག་རེ་རེད། ཡང་སྙིང་དེ་ག་འདྲ་སླེབས་རེད། ཨ་ནི་དེའི་ནང་ལ་ཆབ་སྲིད་ག་རེ་རྩེད་ཀྱི་རེད། རྩེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ཕལ་ཆེར་ཡག་པོ་ཞིག་ད་ལྟའི་ཆ་ལ་མགོ་ཚོས་བསམ་པ་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་རྗེས་མ་བི་ཌིའོ་གཅིག་ཆ་ན་དེའི་སྒང་ལ་བཟོ་ཡོད་བསམ་འདུག་རེད་བ། བརྙན་ཐུང་དེ་ད་ལྟ་ཨིན་ཌོ་པེ་སི་ཕིག་ལབ་མཁན་དེ་ག་འདྲ་སླེབས་རེད། ཨ་ནི་དེ་ད་ལྟའི་ཆ་ལ་ག་འདྲ་གནད་འགག་ཆགས་རེད། ཨ་ནི་དེ་ག་ལ་ཆབ་སྲིད་འགྱུར་བ་ག་འདྲ་སླེབས་ཀྱི་རེད་ཟེར་དེའི་སྒང་ལ་བཟོ་ཡོད་བསམ་དེ་རེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།